Welcome back to Deep Platform. Please subscribe. བཀྲ་ཤིས་བདེ་ལེགས། དེ་རིང་ངས་འདི་ལ་སྐད་ཆ་ཚན་པ་གཉིས་འདྲ་བོ་ཞིག་ཞུ་ཡ་ཡིན། ད་ལྟ་ང་ཚོ་དྲ་ཐོག་ནས་མི་མང་པོ་ཅིག་གིས་ལོ་ངོ་ས་ཆའི་གི་སྐྱེ་བ་སྔ་ཕྱི་མེད་པ་འདྲ་བོ་དེ་འདྲ་བཤད་ཀྱི་འདུག་འདི་ཚོ་ཡག་པོ་མ་རེད་ཟེར་ཡ་བསམ་ཚུལ་བསྟན་མཁན་མང་པོ་ཅིག་འདུག་ངས་སྐྱེ་བ་སྔ་ཕྱི་མི་འདུག་མེད་པ་རེད་ཟེར་དེ་སྐད་བཤད་ཀྱི་ཡོད་མ་རེད། དེ་ང་རང་སྒེར་གྱི་ལྟ་བ་ག་རེ་ཡིན་མིན་དེ། ག་རེ་ཐོག་ལ་འགྲོ་གི་ཡོད་མེད་དེ་གལ་ཆེན་པོ་གལ་མ་རེད། ང་རང་སྒེར་གྱི་ཉམས་ལེན་ག་རེ་ཡིན་མིན་དང་ལྟ་བ་ག་རེ་ཡིན་མིན་དང་། སྐྱེ་བ་སྔ་ཕྱི་ཡོད་པ་བསྡད་མཁན་དང་མེད་པ་བསྡད་མཁན་འདི་གལ་ཆེན་པོ་གལ་མ་རེད། དེ་བཤད་ཀྱི་ཡོད་མ་རེད། ངས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ང་ཚོ་ནང་པའི་ལྟ་གྲུབ་ནང་ལ་ཡང་། དུས་རབས་ལྔ་པ་དྲུག་པ་ནས་རྒྱ་གར་གྱི་པཎྜི་ཏ་དང་བོད་མཁས་པ་དེ་ཚོ་གིས་སྐྱེ་བ་སྔ་ཕྱི་གཏན་ལ་འབེབས་སྟངས་ཅིག་ཡོད་རེད། གཏན་ལ་འབེབས་བྱེད་ཀྱི་རིགས་པ་བཞི། ལ་སོགས་པ། མྱོང་བ་མངོན་སུམ་དང་དྲན་པ་མངོན་སུམ་དང་རིགས་འདྲ་མངོན་སུམ་ལ་སོགས་པ་དེ་འདྲས་ཀྱི་རིགས་པ་མང་པོ་ཅིག་ཡོད་རེད། ད་འདི་གཅིག་པོ་ལ་ང་ཚོ་ཡིད་ཚིམ་ནས་བསྡད་ཡ་མི་འདུག་དེང་སང་ཚན་རིག་གི་ད་སྐྱེ་དངོས་ཚན་རིག་དང་དབང་རྩ་ཚན་རིག་དེ་འདྲའི་གི་ཐོག་ནས་ཡང་གསལ་རུ་ཞེ་དྲག་འགྲོ་ཚར་ཡིན་ཙང་། ང་ཚོ་འདི་ཚོ་ལ་ཡང་ཐོག་ནས་ང་ཚོ་གསལ་པོ་ལན་རྒྱག་མ་ཐུབ་པ་ཡིན་ན། འདི་དང་འདི་འདྲའི་འདྲ་བོ་ཅིག་གི་གནས་ཀྱི་རེད་ཟེར་ཡག་གི། གནས་འོང་ས་རེད་ཟེར་ཡག་གི་བསམ་འཆར་བསྟན་པ་ཙམ་ཅིག་རེད། ཨ་ནི་རིག་པའི་གནས་ཆ་འདི་དང་འདི་འདྲ་ཅིག་གི་གནས་ཡོང་གི་རེད། འདི་ལ་ཡང་ང་ཚོ་ལན་ག་འདྲ་འདྲ་ཞིག་རྒྱག་ག་ད་ལྟ་སྔ་ས་ནས་ང་ཚོས་གྲ་སྒྲིག་བྱས། སྦྱང་བརྡར་བྱས། ད་སྔས་མ་ང་ཚོ་ཕྱི་རོལ་མུ་སྟེགས་རྟོག་གེ་པ་སྡེ་པ་སྡེ་ལྔ་དང་ང་ཚོ་ནང་པའི་བར་ལ་ཡང་དེ་འདྲའི་གི་ཐོག་ལ་བཤད་སྦྱང་མང་པོ་བྱས་ཡོད་རེད། སྐབས་དེ་དུས་ཁོ་རང་ཅིག་འགྲིག་བསྡད་ཡོད་རེད། ད་ད་ལྟའི་ཚན་རིག་གི་ཐོག་ནས་ཡང་གྲུབ་དོན་གསར་པ་དང་། འཕྲུལ་ལས་གསར་པ་མང་པོ་ཅིག་གི་ཐོག་ནས་ཨ་ནི་ཞིབ་འཇུག་བྱས་ནས་སྲོག་ཆགས་རིག་པའི་སྐོར་ལ་ཡང་། ད་ནི་སྲོག་ཆགས་འཕེལ་འགྱུར་འགྲོ་སྟངས་དང་སྲོག་ཆགས་ང་ཚོ་དབྱིན་ཇི་སྐད་ལ་ང་ཚོ་reproduction བྱེད་སྟངས་དེ་ཚོ། སྲོག་ཆགས་ཀྱི་བུ་ཕྲུག་ལ་མར་བརྒྱུད་གཏོང་བྱེད་སྟངས་དེ་ཚོ་གསལ་པོ་ཞེ་དྲག་འགྲོ་ཚར་རེད། འདི་ཡིན་ཙང་ང་ཚོ་འདི་གི་ཐོག་ལ་ཡང་གདོང་ལེན་ག་འདྲ་བྱེད་ཀྱི་ཡིན་པ། འདི་ཚོ་གི་ཐོག་ལ་ང་ཚོ་ལན་གསར་པ་ག་འདྲ་རྒྱག་དགོས། དེ་འདྲའི་ཐོག་ལ་ངས་དོགས་སློང་བྱས་པ་ཙམ་ཅིག་རེད། དོགས་སློང་བྱས་པ་འདི་གི་དཔེ་དེ་ནག་ཉེས་ཆེན་པོ་དེ་འདྲ་དང་། གལ་བསགས་ཀྱི་ཡོད་རེད་བསམ་གྱི་མི་འདུག་སྔས་མ་འཕགས་པའི་གི་མཁས་པ་དེ་ག་ཚང་མ་དེ་འདྲའི་དོགས་པ་ལང་གི་ལང་གི་རྩོད་པ་རྒྱག་གི་རྒྱག་གི་དེ་འདྲ་བྱས་ནས་ཡར་རྒྱས་ཕྱིན་བསྡད་པ་རེད་བ། ངས་འདི་ལབ་ཀྱི་ཡོད་རེད། དཔེ་ཆ་བཞག་ན་དེ་འདྲའི་འདྲ་བོ་གི་གནས་ཡོང་ས་རེད། དེ་ཡིན་ཙང་ང་ཚོའི་མཁན་པོ་དགེ་བཤེས་དང་ལྟ་གྲུབ་སྨྲ་བ། ནང་པའི་ལྟ་གྲུབ་སྨྲ་བ་དེ་ཚོ་གི་ད་ལྟ་ནས་ཅིག་གོ་སྒྲིག་འདྲ་བོ་བྱས། བཤད་སྦྱང་འདྲ་བོ་བྱས། ཕན་ཚུན་བགྲོ་གླེང་བྱས་ནས་ཨ་ནི་དེ་ལ་ཡང་ལྟ་རྟོག་ནན་པོ་བྱེད་དགོས་ས་རེད་ཟེར་དེ་རེད། དེ་ངས་འདི་ནས་མར་དཔེ་མཚོན་འདྲ་བོ་ཅིག་ཞུས་ཡོང་བ་ཡིན་ན། ཤེར་འདྲ་བོ་བྱེད་དགོས་རེད། ད་འདི་ངས་ད་ལྟ་ཤེར་བྱེད་བསྡད་ཡོད་རེད། ཤེར་བྱེད་འདི་ནང་ལ་གཟིགས་དང་། ངས་འདི་འདྲའི་འདྲ་བོ་ཅིག་གི་གནས་ཀྱི་འདུག་གནས་ཡོང་ས་རེད་ཟེར་ལབ་ཀྱི་ཡོད་རེད། གནས་ཀྱི་མི་འདུག་བས་ཟེར་ལབ་ཀྱི་ཡོད་རེད། རྒྱུ་མཚན་ག་རེ་ཟེར་ན། ད་ཕ་མ་གཉིས་ཀྱི་ཁམས་དཀར་དམར་གྱི་ནང་ལོགས་ལ་དེ་sperm cell དང་egg cell ཡོད་རེད་བ། དེ་fertilization ཐོག་མ་དེ་ཕྲ་ཕུང་གཅིག་ཆགས་འགྲོ་དུས་ཕྲ་ཕུང་ཁོ་གཉིས་ཀྱིས་མར་བཏང་ཡ་དེ་གསོན་པོ་རང་བཏང་གི་ཡོད་རེད། འགུལ་སྐྱོད་རྒྱག་གི་རྒྱག་གི་བསྡད་ཅིག་དང་འགུལ་སྐྱོད་རྒྱག་གི་རྒྱག་གི་མར་འགྲོ་གི་ཡོད་རེད། Living cell ར། Genetic system ཚང་མ་གཅིག་ཏུ་ནི་living cell དེ་མར་བཏང་ནས་ཁོ་ཚོའི་གི་དེ་ལ་zygote ཟེར་ནས་ཕྲ་ཕུང་གཅིག་ཆགས་དགོས་རེད། དེ་ནས་མར་བཏང་དུས་གསོན་པོ་རེད། འགྲོ་བཞིན་པ་རེད། འགྱུར་བཞིན་པ་རེད། གསོན་པོ་དེའི་fertilization བྱས་དེ་འདྲའི་ཡར་ཆེར་ཆེར་བྱས་ནས་ང་ཚོ་meiosis cell ཟེར་གཅིག་དང་mitosis cell ཟེར་གཅིག་གི་བགོ་བཤའ་རྒྱག་སྟངས་གཉིས་ཡོད་རེད། ད་meiosis cell ཟེར་མཁན་དེ་ཁོ་རང་ད་ག་རང་མར་བགོ་བཤའ་རྒྱག་དེ་ནས་གཅིག་ཆགས། དེ་ནས་མར་cell འཕེལ་འགྱུར་འདྲ་ཅིག་མར་འགྲོ། དེ་ནས་བཟུང་སྟེ་ཨ་ནི་ཁོ་ཚོ་stem cell ཟེར་ཡག་གི་དེ་དབང་པོ་སྣ་ལྔ་མི་འདྲ་མི་འདྲ་བགོ་བཤའ་རྒྱག་རུང་དེ་སྤུ་གུ་ཆགས། སྤུ་གུ་ཆགས། དེ་འདྲའི་དེ་འདྲའི་བྱས་ནས་སྤུ་གུ་ཆེན་པོ་ཆགས། ཡང་བུ་མོ་ཆེན་པོ་ཆགས། མི་བུ་ཡིན་ན་བུ་ཆེན་པོ་ཆགས་ནས་ཡང་བསྐྱར་ཁོ་གཉིས་ཀྱི་གཟུགས་པོ་ནང་ལ་ཡོད་ཡག་གི་ད་གིན་དེ་སྐོར་ར་རྒྱག་ཡང་སྐོར་ར་རྒྱག་དེ་འདྲའི་བྱས་ནས་human life cycle འདི་ཁོ་རང་གི་གསོན་པོ་གསོན་པོ་སྐོར་ར་རྒྱག་སྟངས་ཀྱི་ཐོག་ནས་མར་འགྲོ་བསྡད་ཀྱི་ཡོད་རེད། ཤི་རྒྱུ་འདྲ་བོ་ཅིག་ཡིན་ན་འདི་འདྲའི་སྐྱེ་ཡག་ཁོ་རང་ཡོད་མ་རེད། དེ་ཚོ་གསོན་པོ་འདི་འདྲ་ཅིག་འགྲོ་བསྡད་ཀྱི་ཡོད། སྐོར་ར་འདི་འདྲ་ཅིག་ནང་ལ་ཡང་འགྲོ་ཚན་རིག་གིས་གསལ་པོ་བྱས་ནས་བཟོས་ཚར་བ་ཡིན་ཙང་། འདི་ཚོ་ལ་ཡང་ང་ཚོ་གསོན་པོ་འདི་འདྲ་ཅིག་མར་བཏང་ནས། དེ་ནས་ཁོ་གཅིག་ཆགས་ཡང་། དེ་ནས་ཚུར་གཅིག་ཆགས་ཡང་དེ་ནས་གཟུགས་པོ་ནང་ལ་སླེབས་པ་དང་ཡང་ཁ་ཁ་ཆགས་ཡང་དེ་ནས་བགོ་བཤའ་གཉིས་བརྒྱབ་དེ་འདྲས་བྱས་ནས་ཡང་ཚུར་ཆགས། གང་ལྟར་ཁོ་རང་ཕྲ་ཕུང་གསོན་པོ་ཅིག་དེ་འདྲས་བྱས་ནས་སྐྱེ་བ་སྐྱེ་རེས། མི་རེ་ནས་མི་རེ་སྐྱེ་རེས་ནས་སྐྱེ་རེས་བྱས་ནས། སྐོར་ར་རྒྱག་སྟངས་དེ་རེད་ཟེར་ནས་ང་ཚོ་མི་གཅིག་པོ་མ་རེད། འགྲོ་བ་སེམས་ཅན་ཐམས་ཅད་འདི་འདྲ་བྱེད་ཀྱི་སྐོར་ར་རྒྱག་སྟངས་ཅིག་ཡོད་རེད། དེ་ཡིན་ཙང་འདི་ནི། འདི་ཡིན་ཙང་། ད་འདི་དེ་དང་དུ་མེ་ཡོ་སིས་སེལ་འདི་དང་འཁྲིག་གི་འདུག་མེ་ཡོ་སིས་སེལ་འདི་བགོ་བཤའ་རྒྱག་དེ་འདུག་ཚུལ་ཐང་གི་ནང་གི་བགོ་བཤའ་རྒྱག་སྟངས་འདུག་ཚུལ་འདི་བ་ལ་ཡང་ཨ་མའི་གི་ཨེག་སེལ་འདི་བཏང་ཡོང་གི་རེད་ནི། པ་ཕ་གི་སི་ཊེམ་སེལ་དེ་དང་དེ་ནས་མཉམ་དུ་དེ་ལ་ཕར་ཊི་ལའི་ཛེ་ཤན་བྱས། དེ་ནས་ནི་ཡང་ཌི་ཝེ་ལོབ་ཆེན་པོ་ཆེར་ཆེར་འགྲོ་ཆེན་པོ་ཆགས་དེ་ཡང་མི་ཆགས། མི་ཆགས་དེ་ཡང་མི་དེ་གི་ཁོ་དེ་གི་མ་ཁང་ཁང་མ་ནས་མ་དང་ཡང་མི་ཆགས་དེ་འདྲའི་བྱས་ནས་ཁོ་སྐོར་ར་རེད། གསོན་པོ་གསོན་པོ་ཅིག་སྐོར་ར་རྒྱག་བསྡད་ཀྱི་ཡོད་རེད། འདི་དེ་ནང་ལོགས་ལ་ཡང་ཅིག་བར་དོ་དང་རྣམ་ཤེས་གཞན་པ་དེ་འདྲའི་བྱས་ནས་ཕྱི་ལོགས་ནས་རྐྱེན་གཞན་པ་འཛིན་མཁན་ཅིག་མེད་པ་ཡིན་ན་ཁོ་ར་ཁོ་ར་སྐོར་ར་རྒྱག་ནས། རྐྱེན་ངན་ཚང་མ་དེ་འདྲ་ཅིག་འགྲོ་བསྡད་ཀྱི་ཡོད་རེད་དེ། དེ་འདྲའི་ལབ་ཡོང་པ་ཡིན་ན་ང་ཚོ་གནས་ཡག་གི་ཉེན་ཁ་ཆེན་པོ་ཡོད་རེད་ཟེར་ཡ་དེ་རེད། བྱས་ཙང་དེ་འདྲ་ཡིན་དུས་དེ་ནི་ང་ཚོ་དེ་འདྲའི་ཐོག་ལ་ངས་ལོ་མ་ཚར་གཅིག་གི་ཅིག་མ་དགའ་བ་བྱས་པ་དང་སྐད་ཆ་བཤད་ཡ་དེ་ལ་ཡང་སྡུག་ཅག་འདྲ་བ་ཅིག་དང་སྡུག་པ་ཅིག་རེད་ཟེར་ནས་ཞུ་ཞིག་ལབ་ནས་དེ་ལབ་ཐུབ་ཀྱི་རེད་དེ། མི་གཅིག་རྡུང་བྱས་པ་ཡིན་ན་ཁོ་རྡུང་ཐུབ་ཡ་སྐད་ཡོད་མ་རེད། ཁོ་གནད་དོན་ཕ་གི་དེ་མེད་པ་ཆགས་འགྲོ་གི་མ་རེད། གནད་དོན་ཕ་གི་དེ་ལས་སླ་རུ་འགྲོ་གི་མ་རེད། ཕ་གི་དེ་ང་ཚོ་དཀའ་ངལ་ཅིག་ཆགས་བསྡད་ཡོད་ཙང་དེ་དཀའ་ངལ་སེལ་ཡ་གི་ཐབས་ཤེས་ད་ལྟ་ནས་བགྲོ་གླེང་བྱས། ཁས་ལེན་དམ་བཅའ་འདི་ཚོ་ལ་ཡང་དམིགས་བསལ་གྱི་ལན་ཐེག་པ་ག་རེ་རྒྱག་དགོས་འདུག་དེ་གོ་སྒྲིག་བྱས་ཡ་དེ་རེད། འདི་རེད་མ་གཏོགས་དེ་འདྲའི་གི་གནས་སྟངས་ཤེས་མཁན་དེ་ཅིག་གི་དཔེ་དེ་ཅིག་དགག་པ་རྒྱག་ཡོང་གི་དེ་དགྲ་ཡིན་པའི་རྣམ་པ་འདྲ་བོ་བྱེད་ཡོད་གི་ཐོག་ནས་འདི་སྐད་ཆ་སྐད་མ་རེད། དེ་ལོ་མ་རྩ་ཆེན་གྱི་ཉམས་ལེན་ག་རེ་བྱས་དང་ལྟ་བ་ག་རེ་བྱས་མི་བྱེད་གི་དེ་ཕ་གི་ལ་ཡང་ཤུགས་རྐྱེན་གི་ཐེབས་ཀྱི་ཡོད་མ་རེད་ཟེར། འོ་འདི་གཅིག་རེད། དེ་ནས་གནད་དོན་གཉིས་པ་དེ་མི་མང་པོ་ཅིག་གིས། ཁྱེད་རང་གིས་ཅིག་མཁན་དེ་དྲག་དེ་འདྲ་བོ་བྱས་ནས་མཁན་པོ་ཚུལ་ཁྲིམས་བློ་གྲོས་ལ་ཡ། ཅིག་སྐད་ཆ་བཤད་དགག་པ་རྒྱབ་དེ་འདྲ་མང་པོ་བྱེད་ཀྱི་འདུག་ཟེར། ཡང་མང་པོ་ཅིག་གིས་ཁོང་ཚོ་ཕ་ཡུལ་གཅིག་པ་ཡིན་ཆོས་ལུགས་གཅིག་པ་ཡིན་དེ་འདྲ་གི་ཆོས་ལུགས་དང་ཡང་ལུང་ཚན་ཤོར་རེས་བྱས་ནས་ང་ལ་ཡ། འདྲ་མི་འདྲ་ལབ་དེ་གི་མང་པོ་ཅིག་འདུག་གནད་དོན་འདི་དེ་འདྲས་མ་རེད། སྔས་མ་ང་ཚོ་ལོ་ཕྱི་ལོ་2013་དུ་བ་ཅིག་ནས་ང་ཚོ་དགེ་བཤེས་གླིང་ཟེར་ཡ་གི་དྲ་ཐོག་ལ་དགེ་བཤེས་500་ཡོད་པ་ཅིག་གི་ནང་ལ་ང་ཚོ་ཕར་ཚུར་དེ་འདྲས་ཀྱི་ཐོག་ལ་སྐྱེ་བ་སྔ་ཕྱི་ཡོད་མེད་ལ་ཅིག་ཚན་རིག་གི་གནས་མ་གནས་ཀྱི་རིགས་པ་13་ཟེར་ཡ་ཅིག་ངེད་ཀྱི་དོགས་གཞི་ཅིག་བསྟན་ཡོད་རེད། དེ་ག་ལ་དགེ་བཤེས་500་ཅིག་གིས་རྩོད་པ་རྒྱག་བསྡད་པ་རེད། རྩོད་པ་རྒྱབ་ནས་དེ་ལོ་མང་པོ་འགྲོ་ཚར་བ་རེད། 2013་དུ་བ་རེད། ད་དེ་ཡི་གེ་ད་མི་དེ་ཚོ་གི་སྒྲ་ཁང་བཤུས་སྒྲ་བཤུས་དེ་འདྲ་བྱས་ནས་བོད་ནང་ལ་ཕར་ཁྱབ་བྱས་ནས། མཁན་པོ་ཚུལ་ཁྲིམས་བློ་གྲོས་ཁོ་རང་གིས་དེ་ཐོག་ལ་ཡང་དགོངས་པ་མང་པོ་བཞེས་ནས་དཔྱད་པ་མང་པོ་བྱས། དགེ་བཤེས་དེ་ཚོ་གི་ལན་ཏག་ཏག་ཅིག་ཡག་པོ་རྒྱག་ཐུབ་ཀྱི་མི་འདུག་ཁོང་རྣམ་པ་ཚོ་དགེ་བཤེས་དེ་ཚོ་མཁས་པ་མེད་པ་མ་རེད་དེ། ཚན་རིག་གི་འགྲོ་སྟངས་དང་དེ་ཚོའི་ཐ་སྙད་དང་དེ་འདྲའི་ཐོག་ལ་ཏག་ཏག་ཅིག་མ་འདྲི་ར་མ་འདྲི་ར་ཅིག་ནས་ལན་ཏག་ཏག་ཅིག་ཐེབས་ཀྱི་མི་འདུག་དེ་ཡིན་ཙང་ད་ཁོ་རང་གི་ཚན་རིག་དང་དེ་འདྲའི་གི་ཐོག་ནས་ནི་ལོ་མ་ཚ་ཆེ་ལ་ཡང་དགག་པ་ཟེར་དགོས་རེད། ད་དེ་འདྲའི་དེབ་གཉིས་བྲིས་ཡོད་རེད། དོགས་སེལ་སེམས་ཀྱི་སྒྲོན་མེ་ཟེར་མཁན་གྱི་དེབ་གཅིག་བྲིས་ཡོད་རེད། སྔས་མ་ནས་ང་ལ་དགག་པ་འདྲ་བོ་བརྒྱབ་པ་རེད། དེ་ནས་ཡང་ཅིག་ནུབ་ཕྱོགས་ཀྱི་ཀླད་པ་དང་སེམས་ཀྱི་འགྲོ་སྟངས་ཟེར་གྱི་དེབ་ཅིག་བྲིས་ཡོད་རེད། དེབ་དེ་ཚོ་སྔས་མ་ནས་བྲིས་ནས་དགག་པ་རྒྱབ་ཚུར་བཏང་། ང་ཁོ་རང་གི་སློབ་མ་དེ་ཚོ་ང་ལ་ཚུར་བཏང་ཡོང་གི་འདུག་དེ་ངས་ཀྱི་དེ་ཐོག་ལ་ཡང་དགག་པ་ཕར་གས་མ་བརྒྱབ། ཕར་ཚུར་གས་ལབ་ཀྱི་ཡོད་མ་རེད། ད་ཁོ་རང་མཁས་པ་ཆེན་པོ་རེད། བླ་མ་ཆེན་པོ་རེད། དེ་ནས། འདི་ཐོག་ལ་རྩོད་ལན་གསལ་པོ་གལ་ཆེ་ཡོད་མ་རེད། འདི་ནི་ཕར་ཅིག་བྲིས་བསྡད་པ་ཡིན་ན་བྲིས་ད་ཐུབ་ཀྱི་རེད། བཤད་ད་ཐུབ་ཀྱི་རེད་དེ། དེ་ལ་ཡང་དེ་ག་ཚོད་སྣང་མེད་འདྲ་བོ་ཅིག་བཏང་ནས་དེ་ག་བཞག་བཞག་པ་རེད། རེད་དེ་ད་ཉེ་ཆར་ཡང་མཁན་པོ་ཁོ་རང་གིས་ཚུར་འདི་འདྲའི་དགག་པ་རྒྱག་པ་ཡིན། དེ་ནས་ནི་འཇམ་ཐིང་ཐིང་ཆགས་ནས་ཁ་གྲག་ཡ་མེད་པ་བཟོས་པ་ཡིན། འདི་ལ་ཡང་ད་ག་ཁུལ་གྱི་ཚུར་ལན་རྒྱག་མཁན་དང་སུ་གང་ཅིག་མི་འདུག་ཟེར་ནས། མཁན་པོ་ཁོ་རང་གིས་འདི་འདྲའི་ཚུར་གསུངས་པ་ཡིན་ཙང་། དེ་ནི་ངས་ཀྱི་ཕར་དེབ་ཅིག་བྲིས་པ་རེད། དེ་ད་ལྟ་སྐྱེ་དངོས་རིག་པ་དང་དབང་རྩ་ཚན་རིག་གི་ཐོག་ནས་ནི་སྐྱེ་བ་སྔ་ཕྱི་ལ་ཡང་གནོད་པ་ག་ཚོད་ཡོང་བ་ཡིན་ན་འདི་འདྲ་འདི་འདྲ་ཡོང་གི་རེད་ཟེར་དེ་ཚོ་ཚང་མ་གསལ་ཞིང་གསལ་བ་བྱས་ནས་ནི་ངེད་ཀྱི་དེབ་ཅིག་དགག་ལན་བཟོ་འདྲ་ཅིག་གི་དེབ་ཅིག་ཕར་བྲིས་ཡོད་རེད། དེབ་དེ་རིགས་བྲིས་དུས་ཙམ་པ་ཅིག་གུས་ཞབས་མེད་པ་འདྲ་བོ་དེ་འདྲ་དང་ཡང་ཆེ་མཐོང་མེད་པ་འདྲ་བོ་དེ་འདྲ་དང་མ་རེད། ཁོ་རང་རྩོམ་གྱི་འགྲོ་སྟངས་ཀྱི་ཐོག་ནས་ཁ་རི་ཁ་ཐུག་ཞུ་ཡ་དེ་འདྲ་ཅིག་རེད་མ་གཏོགས་ཡང་ཁོ་རང་ཅིག་ལན་རྒྱག་དགོས་ཡ་དེ་ག་རེ་ཡིན་པ་དེ་ཏག་ཏག་འདྲ་བོ་རྒྱག་ནས་དེབ་ཅིག་བྲིས་ཡོད་རེད། ད་འདི་ཁོ་རང་གིས་ཚུར་དགག་པ་རྒྱག་པ་ཡིན་ཙང་དེབ་གཉིས་བྲིས་ཡོང་ཡིན་བྲིས། ཨ་ནི་མ་ཚོགས་ཡོངས་ལ་གསུང་ཆོས་དེ་འདྲ་ལ་ཡང་ཁ་གྲག་ཡ་མེད་པ་དེ་འདྲ་བཟོས་ཡོད་ཟེར་ནས་ནན་པོ་བྱས་ནས་གསུངས་པ་ཡིན་ཙང་ནི་ངས་ཀྱིས་དེ་ལ་ཕར་ཅིག་བྲིས་ཡ་འདྲ་བོ་དང་བཤད་ཡ་འདྲ་བོ་དེ་བྱས་པ་རེད། དེ་འདྲའི་ཅིག་འགྲོ་སྟངས་ཅིག་ཐོག་ལ་རེད་མ་གཏོགས། ངས་ཀྱི་དང་པོ་ཅིག་ཕར་མི་ལ་གནོད་འཚེ་བཞག་པ་འདྲ་བོ་དང་ཕར་དེ་འདྲ་བྱས་བཞག་པ་དེ་འདྲ་གང་ཡང་ཆགས་ཀྱི་ཡོད་མ་རེད། རྩ་བའི་ང་ཚོ་དེ་འདྲ་གི་རྩོད་པ་དེ་བྱེད་དགོས་ཡ་འདྲ་བོ་ཅིག་དང་བྱེད་འོས་པ་འདྲ་བོ་ཅིག་དང་བྱེད་ཆོག་ཡ་འདྲ་བོ་ཅིག་ནང་པ་སངས་རྒྱས་པའི་ཆོས་ལུགས་ལྟ་གྲུབ་ཟེར་མཁན་དེ་ལ་ཡང་ཅིག་ཕྱོགས་སྔ་གི་ཐོག་ནས་དངོས་པོ་སྟོབས་ཤུགས་ཀྱི་རིགས་པའི་ཐོག་ནས་ཅིག་དབང་པོ་མངོན་སུམ་ལ་མ་ཐུག་བར་དུ་རྩོད་པ་རྒྱག་བགྲོ་གླེང་བྱས་ནས་བརྡར་ཤ་བཅད་ཆོག་པ་དེ་འདྲ་རེད་མ་གཏོགས་ཡིད་ཆེས་རྐྱང་པ་གི་འགྲོ་དགོས་ཡ་དང་། དེ་འདྲའི་ཕན་ཚུན་ཏིས་བགྲོ་གླེང་དང་། ཅིག་དཔྱད་པ་བྱེད་དུས་ཙམ་པ་ཅིག་མ་དགོས་པ་དང་། དེ་འདྲ་གི་ཅིག་དེ་ཆགས་ཀྱི་ཡོད་མ་རེད། དེ་འདྲ་གི་ནང་པ་སངས་རྒྱས་པའི་ཆོས་དེ་ལམ་སང་ཅིག་འཇིག་ཆོག་ཆོག་འདྲ་བོ་དང་། གཏོར་ཆོག་ཆོག་འདྲ་བོ་དེ་འདྲ་དང་ཞེད་སྣང་བྱེད་དུ་དགོས་ཡ་འདྲ་བོ་དེ་འདྲ་མ་རེད། དེ་ལས་བགྲོ་གླེང་ག་རེ་བྱས་ན་བརྡར་ཤ་ག་རེ་བཅད་བཅད་གི་དེ་གཏན་ཚིགས་རིགས་པའི་ཐོག་ནས་ཡོང་ཆོག་གི་ཡོད་རེད་ཟེར། མཐའ་མ་དེ་དེ་འདྲ་ཞུ་དགོས་བསམ་པ་དེ་རེད། དེ་གསལ་བཤད་འདྲ་བོ་དེ་ཡིན། དེ་གསལ་བཤད་འདྲ་བོ་ཅིག་མ་བྱས་ན་ཡང་མི་མང་པོ་ཅིག་གིས་ཅིག་ཁ་ཤས་ནི་མགོ་མ་ཚོས་པ་འདྲ་བོ་ཅིག་ཁ་ཤས་ནི་ཞེན་ཁོག་དང་། ཅིག་གྲུབ་མཐའི་གི་ལྷད་འདྲ་བོ་བྱས་ནས་རྙོག་དྲ་བཤད་མཁན་མང་པོ་འདྲ་བོ་ཞིག་འདུག་དེ་ཙང་རྣམ་པ་ཚོ་དེ་འདྲ་ཅིག་གི་དགོངས་པ་བཞེས་རོགས་གྱིས་ཟེར་ནས་འོ་དེ་ཞུ། Thanks for watching.